མ་ར། ཡིན་པ་ལྟ་སྟེ་འཕགས་པ་ཡིན་ན། ཡ་དབུ་མ་པ་ཡིན་པས་ཁྱབ་པ་དེ་དགག་བྱ་ཡིན་པའི་ཕྱིར། ཐལ་འགྱུར་བ་ཡིན་པས་ཁྱབ་པ་དགག་བྱ་ཡིན་པའི་ཕྱིར། ཐལ་འགྱུར་བ་ཡིན་པས་ཁྱབ་པ་རྟགས་མ་བློ་གྲོས་ཆོས་ཅན། ད་ལྟ་སློབ་དཔོན་ཀླུ་སྒྲུབ་ཆོས་ཅན། ལམ་ལས་ཕྱི་རོལ་ཆོས་ལ་ཞེན་ཐོགས་མེད་ཅེས་པའི་གཞུང་དུ་དྲངས་ནས་ཆོས་ཅན། དབུ་མ་པ་ཡིན་པས་ཁྱབ། ཡ་ཐེག་པ་ཙམ་གྱིས་འཕགས་པ་ཡིན་ན་དབུ་མ་ཐལ་འགྱུར་བ་ཡིན་པས་ཁྱབ་པ་གསུངས་པ་ཡིན་པའི་ཕྱིར། ད་མ་གི་དབུ་མ་པ་ཡིན་པས་ཁྱབ། དབུ་མ་པ་ཡིན། དབུ་མ་པ་ཡིན་གྱི་ར། ཨོ་ཡ་ད་ཆོག་ད་ཡིན་ན། ཡ་ཐེག་པ་ཙམ་གྱིས་འཕགས་པ་ཡིན་ན། ཡ་དབུ་མ་པ་ཡིན་དགོས། ཡིན་ན། ཡ་ཉན་ཐོས་བྱེ་བྲག་སྨྲ་བར་གྱུར་པའི། ཡ་ཚོགས་ལམ་པ་ཅིག་མེད་ཐལ། ད་དེ་ག་ཚོ་ནི་གནད་འགག་ཆེན་ཆེ་ད་རིང་ང་ཚོའི་མི་ནི་ཚོ་གནད་འགག་ཆེ་ཁོང་རྒྱ་ཆེན་མོ་ཆེ་ད་དེ་ས་ཆེ་དེ་ཁ་ཁ་ཚིག་ཚིག་དེ་རིང་ང་ཁོང་ནི་ཞུ་ཁོང་ཚ་པོ་དྲང་རེད། ད་དེ་ངས་ཚིག་ཡིན་ད། ཁྱེད་ཀྱི་ཐེག་པ་གསུམ་རྟོགས་རིགས་ཐོགས་མེད་ཡོད། ཉན་ཐོས་ཡིན་ན། གྲུབ་མཐའི་དབང་ཟེར་ཉན་ཐོས་ཡིན་མི་དགོས་ཟེར་དེ་ད་གྲུབ་གཞུང་ཁུངས་འགལ་ཚར་ཟེར། ད་ལྟ་ན་གཞུང་ཆེན་པོ་དེ་དགེ་ལྡན་པ་ནི་དེ་ཟེར་མ་རེད། ཆ་ཚང་ལ་མ་གཏོགས་ཆ་ཚང་ལ་ཅིག་རྟོགས་རིགས་ཁ་ཁ་ཟེར་རེད། ཁོང་གི་རྟོགས་རིགས་ལ་ཁྱད་པར་ཡོད་ཟེར། དགེ་ལྡན་པ་རྟོགས་རིགས་གཅིག་པ་ཡིན་ཟེར་ར། ཁོང་ད་དུ་ད་མ་པ་ད་དུ་ད་ཁྱོད་ཡིན་ན་ཡིན་ན་ངས་མོ་འུ་ཐུག་མ་མ་ད་ཡོད་ན་ཐལ་འགྱུར་བ་ཆུ་མེད། འོ་མ་ཐལ་འགྱུར་བ་ཆུ་མེད་ཉན་ཐོས་ཡོད་ཆོག་ད་ག་རེ་ནི་ཡོང་སྟངས་དེ་རེད། ད་ཁྱེད་ལྟ་ན། ཡ། ཉན་ཐོས་དགྲ་བཅོམ་པ་ཡིན་ན་གྲུབ་མཐའི་དབང་དུ་བྱས་པའི་ཉན་ཐོས་སེམས་རྟོགས་གཉིས་པོ་གང་ལ་ཡིན་མ་དགོས་ན། མ་ཡིན་པས་ཁྱབ། ཡ་མ་ཡིན་པས་ཁྱབ་ན། དབུ་མ་ཐལ་འགྱུར་བ་བྱས་པའི་ཉན་ཐོས་དགྲ་བཅོམ་པ། ཤོག་ཐལ། འོ་ན་དབུ་མ་ཐལ་འགྱུར་བ་བྱས་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ཀྱིས་སྤྲོས་བྲལ་རྟོགས་པར་ཐལ། སྤྲོས་བྲལ་རྟོགས་པར་ཐལ། མངོན་སུམ་དུ་རྟོགས་པ་སྤྲོས་བྲལ་རྟོགས་པ་ཟེར། ཨ་ལ་དེ་རྩ་དང་དུ་ལུས་དྲུང་རེད། གཞུང་ཁུངས་དུ་རེད་དྲན་རེད། ད་ཐོས་ས་དེ་ད་དྲང་མོ་བཤད། ད་སྤྲོས་བྲལ་རྟོགས་ཆ་དེ་རེད། ད་གཞུང་ཁུངས་དྲན་ཆ་དེ་རེད་ད། སྤྲོས་བྲལ་རྟོགས་ཟེར་བ་དེ། ད་སྤྲོས་བྲལ་རྟོགས་མཁན་གྱིས། དབུ་མ་ཐལ་འགྱུར་བ་ཡིན་ན། ཉན་ཐོས་ཀྱི་ལམ་ན་མི་སྐྱེ་བས་ཁྱབ་ཐལ། ཉན་ཐོས་ཀྱི་ལམ་ན་མི་སྐྱེ་བས་ཁྱབ་ཐལ་ཟེར། ཅིའི་ཕྱིར་ཡོང་ཁུངས། ཉན་ཐོས་ཀྱི་ལམ་ལ་ཞུགས་ནས། ཉན་རང་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་མཁན་ཡང་ཡོད་ཐལ། དེ་ནི་ཉན་རང་དགྲ་བཅོམ་པ་ཆོས་ཅན། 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 སྤྲོས་བྲལ་རྟོགས་ཐལ། རྟོགས་ཐལ་ཟེར་ར། ས་སྤྲོས་བྲལ་རྟོགས་པའི་ཉན་ཐོས་དགྲ་བཅོམ་པ་ཡོད་ཐལ། ས་ཉན་ཐོས་དགྲ་བཅོམ་པའི་སྤྲོས་བྲལ་རྟོགས་ཐལ། དེ་ནི་ཉན་ཐོས་དགྲ་བཅོམ་པའི་སྤྲོས་བྲལ་རྟོགས་རོ། ཐེག་ཆེན་དགྲ་བཅོམ་ཡང་བྱང་ཆུབ་སེམས་དཔའ་དང་ཆོས་ཉིད། དེ་ཡང་རྟོགས་པའི་ཆ་ནས་ཐོགས་མེད་མེད་ཐལ། གཉིས་ཀ་གི་ཡང་རྟོགས་པའི་ཆ་ནས་ཐོགས་མེད་མེད་ཐལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་རྟོགས་ན་ཡང་ཁྱོད་ཆ་ཚང་རྟོགས་ཕྱིར། མ་མ་མ་མ། རྟོགས་རིགས་ཀྱི་ཁྱད་པར་ཡོད་ཚོད་ཀྱིས་མངོན་སུམ་དུ་རྟོགས་པའི། ཡ་ད་མངོན་སུམ། ཡ་མངོན་སུམ་ཡོད་ཕྱིར། འོ་ཡ་དེ་ནས་སྤྲོས་བྲལ་རྟོགས་པ་དེ་སྤྲོས་བྲལ་རྟོགས། སྤྲོས་བྲལ་མངོན་སུམ་དུ་མི་རྟོགས། འོ་སྤྲོས་བྲལ་མངོན་སུམ་དུ། སྤྲོས་བྲལ་མངོན་སུམ་དུ་རྟོགས། དེའི་ཆ་ནས་རྟོགས་རིགས་ཀྱི་ཁྱད་པར་སོང་། འོ་ཡ། བང་ཅི་ཙང་ལ་དེ་སྤྲོས་བྲལ་མ་གཏོགས་ལབ་གི་མེད། ཡ། དབུ་མ་པ་ལས་གཞན་དུ་གྱུར་པའི། སློབ་དཔོན་ཀླུ་སྒྲུབ་ཞབས་ཀྱིས་ལམ་ལས་ཕྱི་རོལ་ཆོས་ལ་ཞེན་ཡུལ་ཐོགས་མེད་ཅེས་པའི་གཞུང་དེ། དབུ་མ་པ་ལས་གཞན་དུ་གྱུར་པའི་གི་གྲུབ་མཐའ་ལ། མཐོང་ལམ་མེད་པར་གསུངས་པ་ཡིན་པའི་ཕྱིར། དབུ་མ་པ་ལས་གཞན་གྱུར་པ་འདི། ཡིན་ན་ད་དགོས་པ། ད་ཡང་སྔ་མ་མཛོད་དང་ཚད་མ་རྣམ་འགྲེལ་གྱི་སྐབས་སུ་བདེན་གཉིས་མི་རྟག་16་ལེགས་པར་གཏན་ལ་ཕབ་ནས། དེ་ཡི་གི་ལམ་དེ་བསྒོམས་པ་ལ་བརྟེན་ནས་ཐར་པ་ཐོབ་ཀྱི་མེད་ཐལ། བདེན་གཉིས་མི་རྟག་16་གི་ལམ་ལ་ཐར་པ་ཡོད་མ་རེད། ད་ཉན་ཐོས་དགྲ་བཅོམ་པ་དེ་ཡང་ཉན་ཐོས་ཀྱི་ལམ་ལ་ཞུགས་ན། ཡ་དེ་ཡི་ལམ་ལ་བརྟེན་ནས་ཉོན་སྒྲིབ་སྤོང་བ་མེད་པ་ཡིན་པའི་ཕྱིར། ཉན་ཐོས་དགྲ་བཅོམ་པ་ཉན་ཐོས་ལམ། ཉན་ཐོས་ཀྱི་ལམ་ལ་བརྟེན་ནས། ཡ་ཉོན་སྒྲིབ་རྫོགས་པར་སྤོང་བ་མེད་ཐལ། ཉན་ཐོས་ཀྱི་ལམ་ལ་ཟེར། ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལམ་ལ་བརྟེན་ནས། དབུ་མ་པ་ལས་གཞན་དུ་གྱུར་པའི་ཉན་ཐོས་ཀྱི་ལམ་ལ་བརྟེན་ནས། ཡ་ཉོན་སྒྲིབ་སྤོང་བ་མེད་ཐལ། མེད་ན་ཡ་ཐེག་པ་ག་རེ་ཐར་པ་ཡིན་ན་ཐེག་ཆེན་ཐར་པ་ཡིན་པས་ཁྱབ་ཐལ། ཐེག་ཆེན་ཐར་པ་ཡིན་པས་ཁྱབ། ཐར་པ་ཡིན་ན་ཐེག་ཆེན་ཐར་པ་ཡིན་པས་ཁྱབ། ཐེག་ཆེན་ཐར་པ་ཡིན་པས་ཁྱབ། ཡང་ན་ཐེག་ཆེན་ག་རེ་ཟེར་ན། ཐར་པ་ཡིན་ན་ཐར་པ་ཡིན་ན། ཐར་པ་ཡིན་ན་ཐེག་ཆེན་ཐར་པ། ཐེག་པ་ཆེན་ཐར་པ་ཡིན་པས་ཁྱབ་ཐལ། ཐེག་ཆེན་ཐར་པ་ཡིན་པས་ཁྱབ་ཅི་ཟེར། ཁྱབ་ཐལ། ཐེག་པ་དམན་པའི་ཐར་པ་དེ་མེད་པའི་ཕྱིར། ཐེག་པ་དམན་པའི་ཐར་པ་མེད་ཐལ། ཁྱབ་མེད་ཐལ། ཉོན་སྒྲིབ་གང་རུང་ཟད་པར་སྤངས་པའི། འགོག་བདེན་མངོན་དུ་བྱས་པའི་ཐེག་དམན་གྱི་མྱང་འདས་མེད་པའི་ཕྱིར། ཐེག་དམན་གྱི་མྱང་འདས་མེད་པའི་ཕྱིར། མེད་ཐལ། དེ་ཡང་ཐེག་པ་དམན་པའི་གི་རྗེས་ལ་ཉོན་སྒྲིབ་ཟད་པར་སྤངས་པའི་འགོག་བདེན་མངོན་དུ་བྱེད་རྒྱུ་མེད་པའི་ཕྱིར། མེད་ཐལ། ཐེག་པ་དམན་པའི་ཉོན་སྒྲིབ་ཟད་པར་སྤངས་པ་མེད་པའི་ཕྱིར། མེད་ཐལ། ཉོན་སྒྲིབ་ཟད་པར་སྤངས་པའི་ལམ་མེད་པའི་ཕྱིར། ཚ་ཐ་ལ་ཡོད་ཐལ། ནོ་དེ་འདྲ། ཐེག་པ་དམན་པ་ཡིན་ན་ཉན་ཐོས་ཡིན་ན་གཞན་སྟོང་ཉིད་སྤྱོད་འཇུག་གོ་བ་ལེན་དུ་ད་མ་གྲུབ། ད་གོ་དེ་ག་རེ་ཟེར། ཐེག་པ་དམན་པ་ཡིན་ན་དབུ་མ་པར་གྱུར་པའི་ཐེག་པ་དམན་པ་ཅིག་ཡོད་ཐལ། ཐལ་འགྱུར་བ་ཅིག་ཐེག་པ་དམན་པ་ཅིག་ཡོད་ཐལ། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གང་རུང་ཡིན་ནས་བཟུང་སྟེ་དབུ་མ་པ་ཡིན་པས་ཁྱབ་པ་དང་། ཨ་ཡོ་ད་གོ། དབུ་མ་པར་བྱེད་པའི་ཉན་ཐོས་ཀྱི་ཡོད་པའི་ཕྱིར། ཡ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་མི་ལྡན་པའི་དབུ་མ་པ་ཅིག་ཡོད་པར་ཐལ། སེམས་བསྐྱེད་ལ་མི་ལྡན་པའི་དབུ་མ་པ་ཅིག་ཐེག་པ་ཆེན་པོའི་སེམས་བསྐྱེད་ལ་མི་ལྡན་པའི། སྤྲོས་བྲལ་མ་རྟོགས་པའི་ཡ་དབུ་མ་པ་ཅིག་ཡོད་པར་ཐལ། སྤྲོས་བྲལ་མ་རྟོགས་པའི་ཐལ་འགྱུར་བ་ཅིག་ཡོད་པར་ཐལ། སྤྲོས་བྲལ་མ་རྟོགས་པའི་ཐལ་འགྱུར་བ་ཅིག་ཡོད་པར་ཐལ། ཕལ་ཆེར་ཐལ་འགྱུར་བ་ཡིན་ཏེ། ཡིན་ཏེ། ཐལ་འགྱུར་ཡིན་ཏེ། ཡིན་ཏེ་གནས་ལུགས་དེ་གནས་ལུགས་གཏན་ལ་དབབ་པའི་སྐབས་སུ་ཐལ་འགྱུར་དང་རང་རྒྱུད་གཉིས་ཀྱི་ནང་ནས་རང་རྒྱུད་ཐལ་འགྱུར་གྱི་སྒོ་ནས་གཏན་ལ་དབབ་པ་ཁས་ལེན་མཁན་གྱི་གང་ཟག་ཡིན། གཏན་ཚིགས་ཐལ་འགྱུར་གྱི་ལམ་ནས་རྟོགས་གཏན་ལ་འབེབས་ན། ཨ་ཙ་རང་དོན་སྟོང་ནི་མེད། ད་ས་རང་དོན་སྟོང་གི་སྤོང་ནས་ལོ་མང་པོ་རེད་ཚར་ཡོད། ད་ཡིན་དུས། ཡ་གཟུགས་ལ་དམིགས་པའི་ཚད་མ་ཡིན་ཀྱང་། གཟུགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ། ཡ་གཟུགས་སོགས་མ་བཀག་ན་ཡང་དེ་ལ་དམིགས་པའི་ཆགས་སོགས་ལྡོག་ཚུལ་གྱི་ཡོད་རེད་གསུངས་པ། ཡིན་པའི་ཕྱིར། ད་མ་མ་ད་ཁྱེད་དཔེ་ཀྱང་། དོན་གྱི་ཟེར་རེད། དོན་གྱི་ཟེར་རང་རེད་ཁྱེད་རང་འགྲོ། དེ་མངོན་བརྗོད་མ་གཏོགས་སྤོང་མ་རེད། ད་དུ་སོང་ངས་ད་ན་ཁྲོད་རྩེ་ལས་མི་མ་ཚ་མ་ཚ་མངོན་བརྗོད་མ་གཏོགས་སྤོང་གི་མ་ཁྱེད་རང་ན་ཁྱེད་དུ་དུ་དུ་དེ་ད་དུ་དུ། ད་ཡིན་དུས། འོ་ན་ཁྱེད་ཀྱི་སོང་ནས་གཏོང་བ་ན་ཡིན་ན་འདིར་ལས་བདག་གི་གཟུགས་སོགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ་གཟུགས་སོགས་བདེན་མེད་ཡང་རྟོགས་མི་དགོས་པར་ཐལ། དགོས་པར་ཐལ། དེ་ལྟར་དགོས་པ་དེ་དཔལ་ལྡན་ཟླ་བའི་དགོངས་པ་ཡིན་པའི་ཕྱིར། ཆོས་དེ་རྣམས་ཀྱི་བདག་མེད་མཐོང་བ་ཡིས། གཟུགས་སོགས་དེ་ཉིད་རྟོགས་པར་མི་འགྱུར་ཞིང་། གཟུགས་ལ་དམིགས་ནས་འཇུག་སེམས་འདོད་ཆགས་སོགས། ཀུན་གྱི་དེ་ཡི་ངོ་བོ་རྟོགས་མེད་ཟེར་ཞེས་པས། ཀྱང་དེ། རྟག་ཆད་རང་དབང་ཅན་གྱི་བདག་མེད་སྒོམ་པ་ཙམ་གྱིས་དགྲ་བཅོམ་པའི་གོ་འཕང་ཐོབ་མི་ནུས་ཏེ་ཆགས་སོགས་ལྡོག་མི་ནུས་སོ། མི་ནུས་ཏེ། གཟུགས་སོགས་ཀྱི་གནས་ལུགས་མ་མཐོང་བའི་ཕྱིར་ཟེར། འཇུག་པ་རང་འགྲེལ་དང་རྩ་བ་གཉིས་ཀ་འགལ་འདུ་ཡོད་ཕྱིར། རྩ་བ་ནི་གྲོང་ཁྱེར་བས་ནི་ལྡོག་ཐུབ་མ་རེད་ཟེར་གོ། ཨོ་ཡ་ད་རེད་དོ། ད་རེད་དོ། ད་རེད་དོ། ངས་དེ་གཏོང་ཆེ་མིན་ད། ཨོ་ཡ། ད་ནི་ག་རེ་ལབ་སོང་ཨ་ལ། ད་དོ་ད་དོ། ད་ནི་ག་ལབ་སོང་ཨ། ད་གཟུགས་སོགས་ཡ་རྩ་བ་དྲང་འཕྱང་གི་ཚུལ་དུ་སྟོན་པ་ཡ། གཟུགས་སོགས་ལ་དམིགས་པའི་ཆགས་སོགས་རྩ་བ་དྲང་འཕྱང་གི་ཚུལ་དུ་སྤོང་བ་ལ། ཡ་གཟུགས་སོགས་བདེན་གྲུབ་ཏུ་བཀག་དགོས་པར་ཐལ། རྩ་བ་དྲང་འཕྱང་གི་ཚུལ་དུ་སྤོང་བ་ལ། རྩ་བ་དྲང་འཕྱང་རེད་གོ། གཟུགས་སོགས་ལ་དམིགས་པའི་ཆགས་སོགས། ད་རེད་མི་འདྲ་ཟེར་ས་ཐོབ་ཚར་འདུག་ད་རེད་མི་འདྲ་ཟེར་ས་ཐོབ་ཚར་འདུག་ཡ་གཟུགས་སོགས་ལ་དམིགས་པའི་ཆགས་སོགས་ས་བོན་དང་བཅས་པ་སྤོང་བ་ལ། ཡ་ས་བོན་དང་བཅས་པ་སྤོང་བ་ལ། གཟུགས་སོགས་བདེན་མེད་དུ་རྟོགས་དགོས་པར་ཐལ། གཟུགས་སོགས་བདེན་མེད་དུ་རྟོགས། གཟུགས་སོགས་བཀག་དགོས་པར་ཐལ། ཝ་ཚ། ད་ཡིན་དུས་འདི། ཉན་རང་དགྲ་བཅོམ་པ་ཆོས། ཉན་རང་དགྲ་བཅོམ་པ་ཆོས། ཨ་ཡེ། རྒན་ཁ་ཡོད་ཚ་ལོ། ཉན་རང་དགྲ་བཅོམ་པ་ཆོས་ཅན། ཡ་ཁྱོད་ཀྱིས་གཟུགས་སོགས་བཀག་པར་ཐལ། ཚ། ཚ། དངོས་པོ་ཐམས་ཅད་ལ་ཁྱབ་པས་ཁྱབ་པ་ལྡོག་པ་ལའང་། དངོས་པོ་ཐམས་ཅད་བཀག་དགོས། ཤེས་པར་ཐལ། དངོས་པོ་ཐམས་ཅད་ལ་ཁྱབ་པས་ཁྱབ་པ་ས་བོན་དང་བཅས་པ་ལྡོག་པ་ལ་ཡང་། དངོས་པོ་ཐམས་ཅད་བཀག་དགོས། ཤེས་པར་ཐལ། དངོས་པོ་ཐམས་ཅད་ལ་ཁྱབ་པས་ཁྱབ་པ་ས་བོན་དེ་རེད། དངོས་པོ་ཐམས་ཅད་ལ་རེད། ད་ལོ་ཚ་འདུག་དངོས་པོ་ཐམས་ཅད་ལ་ཁྱབ་པས་ཁྱབ་པ་ས་བོན་དང་བཅས་པ་ལྡོག་པ་ལ་ཡང་། དངོས་པོ་ཐམས་ཅད་བཀག་དགོས། དངོས་པོ་ཐམས་ཅད་ལ་ཁྱབ་པས་ཁྱབ་པ་ལྡོག་པ་ལ། ཆགས་སོགས་ས་བོན་དང་བཅས་པ་ལྡོག་པ་ལ། དེ་རེད། རྩ་བ་གི་ནས། ས་བོན་དང་བཅས་པ་ལྡོག་དགོས། དེ་ནི་འགྱུར་སོང་རེད། དེ་ཞིབ་ཆ་ཞིག་རེད། ད་ལྡོག་པ་ལ། དངོས་པོ་ཐམས་ཅད་བཀག་དགོས། ཤེས་པར་ཐལ། གང་ཁྱབ་པ་ཡོད་ཟེར། ཚ། ཉན་རང་དགྲ་བཅོམ་པ་དེ། ད་རེད། ད་རེད། ཉན་རང་དགྲ་བཅོམ་པ། ཁྱོད་ཀྱིས་དངོས་པོ་ཐམས་ཅད་བཀག་པར་ཐལ། དངོས་པོ་ཐམས་ཅད་བཀག་དངོས་པོ་ཐམས་ཅད་ཁེགས་པར་ཐལ། དངོས་པོ་ཐམས་ཅད་བདེན་མེད་རྟོགས་པ་དང་། དངོས་པོ་ཐམས་ཅད་བདེན་མེད་རྟོགས་པ་འདོད། དངོས་པོ་ཐམས་ཅད་ཁེགས་པར་ཐལ། ཡ་ག་རེ་ཐམས་ཅད་ཁེགས་རེད་བ། དངོས་པོ་ཐམས་ཅད་ཁེགས་པར་འདོད། འོ་ད་ཡིན་ན་མ་ཁེགས་ཀྱི་ཅི་ཡང་མེད། ཅི་ཤ། ཡ་ཤོག་ཅི་ཤ། ད་ནི་སྐྱེ་མེད་ཀྱི། འོ་སྐྱེ་མེད་ལ་ཁྱབ་པས་ཁྱབ་པ། མེད་པ། སྐྱེ་མེད་ལ་དམིགས་པའི་ཉོན་མོངས། གཅིག་པ་གཅིག་རྐྱང་རེད་ད། སྐྱེ་མེད་ལ་དམིགས་པའི་ཉོན་མོངས། སྐྱེ་མེད་ལ་དམིགས་པའི་ཉོན་མོངས་མེད་པར་ཐལ་ཟེར་ར། དམིགས་ཡུལ་དུ་བྱེད་པའི། དམིགས་ཡུལ་དུ་བྱེད་པའི། དམིགས་ཡུལ་དུ་བྱེད་པའི་ཉོན་མོངས་མེད་པར་ཐལ། སྐྱེ་མེད་དམིགས་ཡུལ་དུ་བྱེད་པའི་ཉོན་མོངས་མེད་པར་ཐལ། འོ། འདོད་འདོད་འདོད་ཟེར། སྐྱེ་མེད། སྐྱེ་མེད་མེད་པར་ལྟ་བའི་ལོག་ལྟ་མེད་པར་ཐལ། སྐྱེ་མེད་མེད་པར་ལྟ་བའི་ལོག་ལྟ་མེད་པར་ཐལ། འོ་སྐྱེ་མེད་ནི་ལོག་པར་ཞུགས་པའི་ལོག་ལྟ་ཡོད་པར་ཐལ། སྐྱེ་མེད་ནི་ལོག་པར་ཞུགས་པའི་ལོག་ལྟ་མེད་པར་ཐལ། ལོག་ལྟ་རེད་ད། གནས་ལུགས་ལ་ལོག་པར་ཞུགས་པའི། སྐྱེ་མེད་ཡོད་མ་རེད་གསུངས་པ་ཡོད། ལོག་ལྟ་ཡིན་ཆགས་ཡོད། ཉོན་མོངས་མ་ཡིན་ཆགས། ལོག་ལྟ་སུ་སྐྱེ་མེད་མེད་པར་ལྟ་བའི་ཚུལ་ཆད་རེད། སྐྱེ་མེད་མེད་པར་ལྟ་བའི་ལོག་ཞུགས་དེ་ཆོས་ཅན། ཁྱོད་ཡིན་ན་ཉོན་མོངས་མ་ཡིན་པའི་ཕྱིར་དང་། སྐྱེ་མེད་མེད་པར་འཛིན་པའི། སྐྱེ་མེད་མེད་པར་འཛིན་པའི་ལོག་ཞུགས། ད་སྐྱེ་མེད་མེད་པར་འཛིན་པའི་ཡང་འཛིན་པ་རེད། ཡོད་ཤིག་དེ་ཡ། སྐྱེ་མེད་མེད་པར་འཛིན་པའི་འཛིན་པ་དེ་ལྡོག་པ་ལའང་། འཛིན་པ་དེ་ཉོན་ཡང་དེ་རེད་དེ་ཡ། བུམ་པ་སྐྱེ་མེད་མེད་པར་འཛིན་པའི་ལོག་ཞུགས་ཡོད་རེད། ད་དེ་ཡ། བུམ་པ་སྐྱེ་མེད་མེད་པར་འཛིན་པ་དེ་ཤེས་བྱ་བའི་ཟེར་རེད་ད། ཁྱེད་ཀྱིས་བུམ་པ་སྐྱེ་མེད་མེད་པར་འཛིན་པའི་འཛིན་པ་དེ་འཛིན་པ་དེ་ག་རང་ཁོ་རང་། ཡ་ཤེས་བྱ་ཡིན། གོ་ཐབས། གོ་རེད་ཨ། ད་ག་ལེ་གཏོང་། གོ་སོང་བ་ཡིན་ན་ག་ལེ་ཡ། ཡ། དེ་བཞིན་དུ། བུམ་པ་རགས་པ་མ་གྲུབ་པར་འཛིན་པའི་འཛིན་པ་ཡིན་ནའང་། ཡ་དེ་འཛིན་པ་དམིགས་རྣམ་ཅན་གྱི་འཛིན་པ་དེ། ཡ་ཤེས་བྱ་ཡིན། གོ་ཐབས། བུམ་པ་རགས་པ་མ་གྲུབ་པར་འཛིན་པའི་འཛིན་པ་ཡིན། རྗེས་སུ་བུམ་པ་རགས་པ་མ་གྲུབ་པར་འཛིན་པའི་ལམ་ཆོས་ཅན། འོ། དེ་ཨ། བུམ་པ་མ་གྲུབ་པར། བུམ་པ་མ་གྲུབ་པར་རགས་པ་མ་གྲུབ་པར་འཛིན་པའི་གི། ཡ་འཛིན་པ་ཡིན་ཞིང་ཡ་གྲུབ་པ་ཡིན་པ། ཡོད་ཤིག་ཡེ་དེ་ཨ། ཡེ་གི་ནི་བུ་ཉོ་བུམ་པ་ཙམ་ཞིག་ཏུ་ཆོག་ད་ནི་ག་ལེ་ཡ་ག་ལེ་ངེ་འགྲོ་ག་ལེ་འགྲོ་དེ་ག་ལེ་འགྲོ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 ་ད་ངེ་ད་ད་གཏོང་ཨ། བུམ་པ་ཙམ་ཞིག་ཏུ་ཆོག་ཨེ། ཡ་ག་རེ་བཙོང་འདི། གཟུགས་ཕྲ་བ་ལ་ཆགས་པའི་ཆགས་པ། ཤུགས་ཆེ། བུམ་པ་གཙང་བཞིན་དུ་གྱུར་པའི་གཟུགས་ཕྲ་བ་ལ་ཆགས་པའི་ཆགས་པ་དེ། ཡ་དེ་བཞིན་དུ་ཡང་དེ་ལྡོག་པ་དེ་སྤོང་བ་ལའང་བུམ་པ་གཙང་བཞིན་དུ་གྱུར་པའི་གཟུགས་ཕྲ་བ་དེ་ཡ། མ་དག་པ་གཏན་ལ་ཕབ། དགོས་པར་ཐལ། ཉན་ཐོས་ཀྱིས་ཕབ་པར་འདོད། ཕབ་པར་འདོད་རེད་ཨ། ཕྲ་མེན་གཉིས་བདེན་མེད་གཏན་ལ་ཕབ། ཡ། ཕྲ་མེན་གཉིས་ཀ་དེ་བདེན་མེད་གཏན་ལ་ཕབ། དེ་ཉན་ཐོས་དེ་ག་རེ། ཁོང་རང་གི་ཚེ་ན་ད་ཉོ། ད་ཉོ། ཟེར་སྟངས་མ་རེད། མདོ་སྡེ་པ་རེད། དགོངས་པ་ཞིག་བཞག་པ་ཡིན་ན། ཟེར་སྟངས་མ་རེད། མདོ་སྡེ་པ་རེད། མདོ་སྡེ་པ་མ་རེད། ལགས་སོ། ས་ཤོག་ནི་སུ་འཛིན་འགྲོ་བྱེད་དེ། ས་ཤོག་ནི་སུ་འཛིན་འགྲོ་རེད། ས་ར་བི་ནང་འཛིན་འགྲོ་དེ་གང་སོང་། དེ་ལ་འདིར་གཏོང་གི་ཐ། དེ་ལ་རིགས་པ་འདིར་གཏོང་གི་རེད། དེ་ལ་རིགས་པ་འདིར་གཏོང་གི་རེད། ཉན་ཐོས་ཡིན་ཟེར། དེ་འདྲའི་དགྲ་བཅོམ་པ་དེ་རྒྱུད་ལ་ཟེར་གི་རེད། སྐྱེ་མེད་འཛིན་པའི་འཛིན་པ་ཡོད་ཟེར་གི་ད་སྐྱེ་མེད་འཛིན་པའི་སྐྱེ་མེད་མེད་པར་འཛིན་པའི་འཛིན་པ་ཡོད་ཟེར་གི་འདུག་རེད། སྐྱེ་མེད་མེད་པར་འཛིན་པའི་འཛིན་པ་ཡོད་ཟེར་གི་འདུག་དེ་ཟེར་སོང་། འོ་དེ་འདྲའི་དགྲ་བཅོམ་པ་དེ་ཆོས་ཅན། སྐྱེ་མེད་མ་རྟོགས་པ། སྐྱེ་མེད་མ་རྟོགས་པ། མེད་ཨ། དེ་སྐྱེ་མེད་མེད་པར་འཛིན་པའི་འཛིན་པ་ཡོད་ཡོད་ཟེར། སྐྱེ་མེད་མེད་པར་འཛིན་པའི་འཛིན་པ་རེད་བ་ད། སྐྱེ་མེད་ཉན་ཐོས་དགྲ་བཅོམ་གྱི་སྐྱེ་མེད་མེད་པར། འོ་ཡ། ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ད་ལྟ་ཁྱེད་ཀུན་ཏུ་མ་ཡིན་ཡོད་ཡོད་ཟེར་སོང་། མ་རེད། སྤྱི་ལྡོག་སྐྱེ་མེད་མེད་པར་འཛིན་པའི་འཛིན་པ་མེད་ཟེར། དགྲ་བཅོམ་པའི་སྐབས་ལ་ག་ཟེར་བ། དགྲ་བཅོམ་པའི་མཐའ་དག་སྐབས་ལ་ག་ཡ། བུམ་པ་མེད་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཁྱོད་ལ་ཁྱོད་ཀྱི་གང་ཡིན་སུ་བསམ་དགོས་རེད་ཟེར་ལ། ཁྱོད་འཛིན་སྟངས་ཤིག་གི་དེ་ཡོང་གི་འདི་ཞིག་ད་སྒྲ་རྟག་འཛིན་ཆོས་ཅན། སྒྲ་རྟག་འཛིན་ཆོས་ཅན། ཁྱོད་སྤོང་བ་ལ་ཁྱོད་ཀྱི་ཞེན་ཡུལ་སུ་བྱུང་། དགོས་པར་ཐལ། དགོས་རེད་བ། དགོས་རེད་བ། དགོས་ན་མདུན་གྱི་དམ་བཅའ་བ་ཆོས་ཅན། ཁྱོད་རྟག་པར་འཛིན་པའི་རྟག་འཛིན་སྤོང་བ་ལ། ཁྱོད་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་སུ་བྱུང་། དགོས་པར་ཐལ། འོ་སོང་ན་མདུན་གྱི་དམ་བཅའ་བ་བསྐལ་དོན་དུ་སོང་བའི་དགྲ་བཅོམ་པ་དེ་ཆོས་ཅན། ལྡོག་པ་གནས་སྐབས་ལྡོག་པ་དུ་སོང་། མདུན་གྱི་དམ་བཅའ་བ་བསྐལ་དོན་དུ་སོང་བའི་དགྲ་བཅོམ་པ་ཆོས་ཅན། ཨ་ཡོ། དེ་ན་བཀག་ས་ཡོད་མ་རེད། མདུན་གྱི་དམ་བཅའ་བ་བསྐལ་དོན་དུ་སོང་བའི་དགྲ་བཅོམ་པ་ཆོས་ཅན། བསྐལ་དོན་སོང་བའི་འོ་ཡ། ཁྱབ་པ་ཁྱབ་པ་ཁྱབ་པ་ཁྱོད་སྤོང་བ་ལའང་། ཁྱེད་ཀྱི་ཁྱོད་ཀྱི་ཧ་མི་གོ། ཁྱེད་ཀྱི་ཤེར་མི་གོ་ཡོད་པ་དང་དེ་ཚོ་ཁྱོད་ནི་ཧ་མི་གོ་ཡིན་ཟེར་དགོས། དེ་འདྲའི་བསྐལ་དོན་དུ་སོང་ཡིན། དགྲ་བཅོམ་པ་དེ་ཆོས་ཅན། ཁྱོད་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་སུ་བྱུང་བར་ཐལ། རྟག་པར་འཛིན་པའི་ཞེན་ཡུལ་སུ་སོང་བར་ཐལ་ཟེར་རེད་ལ། རྟག་པར་འཛིན་པའི་ཞེན་ཡུལ་སུ་སོང་བར་ཐལ་ཟེར་ན། བསྐལ་དོན་དུ་སོང་བ་གོ་ད་དེ་ཟེར་ར། འོ་དེ། དགྲ་བཅོམ་པ། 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 དགྲ་བཅོམ་པ་ང་བསྐལ་དོན་སོང་། ཁྱེད་ལ་བསྐལ་དོན་དུ་སོང་ཡེ་ཟེར། གྲྭ་བ་དགེ་འདུན་པ་འདྲ་མང་པོ་ཟེར་ནས་དགྲ་བཅོམ་པ་ང་ཚོ་གང་ལ་གང་ཡག་ཚ་དེ། བསྐལ་དོན་དུ་སོང་ཡེ་དགྲ་བཅོམ་པ་དེ་ཟེར་གོ། ཁྱེད་རྟག་པར་འཛིན་པའི་རྟག་འཛིན་གྱི་ཞེན་ཡུལ་སུ་བྱུང་བར་ཐལ། འོ་ན་ཁྱེད་མི་རྟག་པ་རྟོགས་པར་ཐལ། མི་རྟག་པ་རྟོགས་པར་ཐལ། རྟག་པར་མ་གྲུབ་པ་རྟོགས་པའི་ཕྱིར། རྟག་པར་མ་གྲུབ་པ་རྟོགས་ནས་མི་རྟག་པ་མ་ད་ལྟར་བ། འོ་དེ་རེད། རྟག་པ་མ་ཡིན་པ་རྟོགས་པར་ཐལ། རྟག་པ་མ་ཡིན་པ་རྟོགས་པར་ཐལ། རྟག་པ་མ་ཡིན་པ་རྟོགས་ན་ཁྱོད་ལ་བློ་ཁ་གསོ་དགོས་པར་ཐལ། བསྐལ་དོན་སོང་ཁྱོད་བློ་ཁ་གསོ། ཕུང་པོ་ལ་ཁྱབ་པའི་ཁྱབ་པ་ཅིག་དེ་ཆོས་ཅན། ད་གཅིག་པ་གཅིག་རེད། མཁན་པོ། ཕུང་པོ་ལ་ཁྱབ་པའི་ཁྱབ་པ་དེ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་སུ་སོང་ཉོ། ཁྱོད་སྡུག་ཁྱོད་སྤོང་བ་ལ། ཡ་ཁྱོད་ཀྱི་ཞེན་ཡུལ་སུ་སོང་དགོས། ཡིན་པར་ཐལ། ཕུང་པོ་ལ་ཁྱབ་པའི་ཁྱབ་པ་དེ་ལ་རྟོག་མེད་ཁྱབ་པ་ཡོད་རུང་། ད་རྟོག་པ་རྟོག་པ་ངོ་བོ་དེ་ཁྱོད་ཕུང་པོ་ལ་ཁྱབ་པའི་ཁྱབ་པ། ཁྱབ་པ་ཁྱོད་རྟོག་པ་ངོ་བོ་དེ་ཁྱོད་རྟོག་པ་ངོ་བོ་དེ་ཁྱོད་གཉིས་པ་དེ་ཁྱོད་རེད། ད་ང་ཚོ་ལྟ་ཆོག་རེད། ད་ཁོ་གི་སྟེང་ཡིན་ད། དོ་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 ད་ཉོ་ཉོ། ད་རུང་དེ་ཞིག་ལ་གཟུགས་མེད་དགྲ་བཅོམ་པ་ཅིག་ཡོད་རེད་བ། གཟུགས་མེད་དགྲ་བཅོམ་པ་དེ་ཟེར་བ་རེད། མདུན་གྱི་དམ་བཅའ་བ་ཡང་མི་རྟག་པ་རྟོགས་པར་ཐལ། མི་རྟག་པ་རྟག་པར་མ། མི་རྟག་པ་རྟོགས་ན་བསྐལ་དོན་མ་ཡིན་དགོས། མདུན་གྱི་དམ་བཅའ་བ་ལ་དམིགས་པར་ཐལ། འདི་དམ་བཅའ་ལ་དམིགས་པར་ཐལ། གཟུགས་མེད་པ་གི་ཟེར་བ་ད། གཟུགས་མེད་གང་ཟག་དེ་གཟུགས་མེད་པ་གི་གཟུགས་ལ་དམིགས་པ་ཡོད་མ་རེད་བ། ང་ལ་དམིགས་པར་ཐལ་ཟེར་ར། ཨོ་ཡ། ང་ལ་དམིགས་པ་དེ་ཅི་ཞིག་ང་རྟག་པ། ཁྱེད་ལ་དམིགས་པ་ཡིན་པར་ཐལ། ཁྱེད་གང་ཟག་གི་བདག་མེད་རྟོགས་པའི་ཕྱིར། མ་ཁྱབ་དེ། མ་ཁྱབ། མ་ཁྱབ། རྒན་ཡག་མོ་ཟེར་ཨ། གཟུགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ་ཟེར་ད་ན་རེད། དེ་ག་ཐུ་བ། ད་ན་ཡིན་ད། ད་ཐུན་མིན་རྟོགས་རིགས་ཁྱད་པར་ཡོད་ཟེར་ས་དེ་ཡིན་ད། དེ་ལྟར་གཏོང་དགོས་ར་བ་ནི་མ་ད་ན་གཏོང་དགོས་རེད་བ། ད་ཡིན་དུས་ག་རེ་གཏོང་དགོས་རེད་ཟེར་དུས། ཡ། དཔེར་ན་ག་རེ་ཟེར་ན་གཟུགས་ལ་དམིགས་པའི་ཆགས་སོགས་ལྡོག་པ་ལ་ཟེར། གཟུགས་སོགས་མ་བཀག་ཀྱང་གཟུགས་སོགས་ལ་དམིགས་པའི་ཆགས་སོགས་ལྡོག་པ་ཡོད་ཟེར་ར། བུམ་པ་མེད་པར་འཛིན་པ་འཛིན་པ་ཟེར་དེ་ལ། བུམ་པ་མེད་པར་འཛིན་པ་ཞེན་ཆགས་ཀྱི་སྒྲིབ་པ་ཞེན་ཆགས་མི་ཆགས་ཡོད་མ་ད་དེ་ངོ་འགྲོ་ས། ཁོ་ཆོག་ས་བུ་ས་ད་མོ་ག་ཆོག་ཨོ་བུམ་པ་མེད་པར་ད་དེ་ད། བུམ་པ་མེད་པར་འཛིན་པ་འཛིན་པ་དེ་ལ་ཉོན་སྒྲིབ་ཡེ་ཤེས་ཀྱི། ཉོན་སྒྲིབ་ཡེ་ཤེས་ཀྱི། ཨོ་ཡ་ཁྱེད་ཚོ་དེ་ལྟ་ལ་བརྟེན་ནས། ཨ་མ་མ་འགྲོ་བ་ད་ཡིན་དང་ང་ཚོ་ཆོག་རེད་ད་དེ་ཚོ་རེད། ཤོག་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 ཁྱེད་ཚོ་དེ་ལྟ་ལ་བརྟེན་ནས་བུམ་པ་མ་འགྲོ་བ། བུམ་པ་མ་འགྲོ་བ་ཚོ་ལོ། ཉོན་སྒྲིབ་མ་ཟིན་འཛིན་པ། ཉོན་སྒྲིབ་ ཕྱོགས་ལ་ཡ། བུམ་པ་མ་གྲུབ་པར་འཛིན་པའི་གི་འཛིན་པ་དེ་ལ་ཤེས་བྱ་ཡིན་པ་དང་ཉོན་སྒྲིབ་ཡིན་པ་གཉིས་ཡོད་ཟེར། བུམ་པ་མ་གྲུབ་པར་འཛིན་པ། བུམ་པ་མེད་པར་འཛིན་པའི་འཛིན་པ་དེ་ལ་ཤེས་སྒྲིབ་ཡིན། ཀོ་བ་ཐག་ཆ་གཉིས་ཟེར། ཤེས་སྒྲིབ་ཡིན་པའི་ཆ་གཉིས་ཡོད། ཤེས་སྒྲིབ་མ་ཡིན་མཁན་དང་། ཤེས་སྒྲིབ་དེ་ལ་སྒྲིབ་པ་མ་ཡིན་མཁན་ཅིག་རྟགས། ཅན་དོན་གྲུབ་ཀྱི་རྟགས་ལ་བརྟེན་ནས་བུམ་པ་མ་གྲུབ་པ་རྟོགས་པའི་ལམ་ཆོས་ཅན། འོ་དེ་མ་གྲུབ་པ་རྟོགས་པའི་ལམ་ཆོས་ཅན་རེད་བ། འོ་ད་དེ་རེད་ད། བུམ་པ་ཐ་སྙད་དུ་ཡང་མེད་པ་དེ་རྟོགས་ཁོ་མེད། བུམ་པ་ཐ་སྙད་དུ་ཡང་མེད་པར་འཛིན་པའི་འཛིན་པ་ཡིན་ན། སྒྲིབ་པ་ཡིན། བུམ་པ་ཐ་སྙད་དུ་མེད་པར་འཛིན་པའི་འཛིན་པ་ཡིན་ན་སྒྲིབ་པ་ཐ་སྙད་དུ་ཡང་མ་གྲུབ་པ། ད་མ་གྲུབ། གཞན་ངོ་གཞན་ངོ་ཐ་སྙད་དུ་ཡོད་རིགས་མིན་ཏེ། མ་གྲུབ་རིགས་པ་སྟེ་དེ་ཕའོ་ལ། བུམ་པ་ཐ་སྙད་དུ་མ་གྲུབ་པར་རྟོགས་པའི་ལམ་གཞན་ངོ་ཚོ་གཞན་ངོ་གཞན་གྲགས། གཞན་གྲགས་སོང་གཞན་གྲགས་སོང་། གཞན་གྲགས་ལ་ཆོག་མདོ་ལ་བར་ཆད་མེད་པར་བུམ་པ་མ་གྲུབ་པ་ལ་ཕའོ་གི་ལམ་ཆོས་ཅན། བར་ཆད་ཀྱི་ལམ་དེ། ཐ་སྙད་ཀྱི་ཆོས་ལ་སྐུར་འདེབས་སུ་སོང་བས། ཨོ་ཡ་ཨོ་ཡ་ཨོ་ཡ། པར་པར་མི་སོང་། ཐ་སྙད་ཀྱི་ཆོས་ལ་སྐུར་འདེབས་སུ་སོང་བས། ཡ་བློ་ཡིན་ན། ཤེས་སྒྲིབ་ཡིན་པས། དུས་སུ་ཚིག་སྔ་ཕྱི་མ་གྲུབ་པ་རྟོགས་པ་དེ་ལ་འདྲའོ། ད་ལོག་པ། རྟོགས་པ་ཚོ་རྟོགས་འཇོག་ལས་ཚིག་སྔ་ཕྱི་མ་གྲུབ་པ་རྟོགས་པ། ཐ་སྙད་ཀྱི་ཚིག་སྔ་ཕྱི་མ་གྲུབ་པ་རྟོགས་པ་ལས་ཀྱི་འབྲས་མ་གྲུབ་པ་རྟོགས་པ། ཨོ་རྟོགས་ཟེར། དེ་ངས་རྟོགས་ཡོང་འཇོག་རྒྱག་དེ་སྐུར་འདེབས་རེད། ཨོ་དེ་སྐུར་འདེབས་རེད། སྐུར་འདེབས་ཡིན་ཡ། ཐ་སྙད་རྟོགས་རྟོགས་སྐུར་འདེབས་ཡིན་ཟེར། ཨོ་ལེ་རྟོགས་ར་ད་ལྟ་ནི་རྟོགས་ག་ག་རྟོགས་མ་རྟོགས། ཨོ་ད་དེ་འདི་ལེ་ལེ་ཆེ་ཨ། ད་དེ་ནི་སྐུར་འདེབས་ཀྱི་ཆོས་ཅན། ཚིག་སྔ་ཕྱི་ལ་ཡ་མེད་པར་ལྟ་བའི་སྐུར་འདེབས་ཀྱི་ཆོས་ཅན། མེད་པ་མི་ཟེར་རྒྱུ། ཚིག་སྔ་ཕྱི་མེད་པར་ལྟ་བའི་སྐུར་འདེབས་ཀྱི་ཆོས་ཅན། ཁྱོད་ཉོན་ཅིག་ཤེས་པ་འདི་ལོག་ལྟ་ཡིན་ཕྱིར། ཨ་ནི་ཚིག་སྔ་ཕྱི་མེད་པར་ལྟ་བའི་ལོག་ཡ་སྐུར་འདེབས་ཀྱི་ལོག་ལྟ་ཟེར་ད་ཁ་སང་གོ་ཆོད་མ་ལྟ། ང་ཡིན་ཚིག་སྔ་ཕྱི་མེད་པར་ལྟ་བའི་ལྟ་བ་དེ། ཡ་ག་རེ་ཟེར་སོང་ཅེ་ན། ཚིག་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ་ཆོས་ཅན། དེ་རེད། ཚིག་སྔ་ཕྱི་མེད་པར་ལྟ་བའི་ལྟ་བ་ཆོས་ཅན། ལྟ་བ་ཆོས་ཅན། ཚིག་སྔ་ཕྱི་མེད་པར་ལྟ་བའི་ལྟ་བ་ཆོས་ཅན། ཨོ་དེ་རེད། ཚིག་སྔ་ཕྱི་མེད་པར་ལྟ་བའི་ལྟ་བ་ཆོས་ཅན། ཡ་ཉོན་ཅིག་ཤེས་པ་ཆ་གཉིས། ཨོ་དེ་ལ་སྐུར་འདེབས་སུ་མ་སོང་། སྐུར་འདེབས་སུ་མ་སོང་ན། ག་རེ་ཟེར་སོང་ཅེ་ན། ཉོན་སྒྲིབ་སུ་མི་འགྲོ་བ་ཤེས་པ། ཨོ་ཡ་ད་ཡིན་དུས་དེ་འདྲ་བ་དེ་ལ། ཨོ་དེ་འདྲ་དེ་འདྲ་བ་དེ། ཡ་ཐར་པ་ཐོབ་པ་ལ་གེགས་སེལ་ལ། ཐམས་ཅད་མཁྱེན་པ་ཐོབ་པ་ལ། ཡ་མ་ཚོ་གེགས་སེལ་ལ། ཐར་པ་ཐོབ་པ་ལ་གེགས་མི་སེལ་བའི་རྒྱུ་མཚན། ཡ་གོ་དེ་འོ་ལ་ཁྱེད་ཀྱི་ཡོད། ཁྱོད་ལ་གཞན་པའི་ཆ་མེད་ཡོད། འདི་དང་ད་ག་ག་སོང་མ་ཡོད་པ་ཁྱོད། སངས་རྒྱས་ཆ་འདྲ་ཐོབ་པ་ལ་གཞན་ཆ་ཡོད། ད་འདི་འདིར་ཆོས་ཐམས་ཅད་མ་གྲུབ་པར་རྟོགས་པའི་རྣམ་ཤེས་ཆོས་ཅན། ཆོས་ཐམས་ཅད་མ་གྲུབ་པར་རྟོགས་པའི་རྣམ་ཤེས་ཆོས་ཅན། ཁྱོད་ལ་ཁྱབ་པའི་ཁྱབ་པ་ཡོད་པར་ཐལ་ཅེས་སོ། འོ་ཁྱོད་ལ་ཁྱབ་པའི་ཁྱབ་པ་ཡོད་པར་ཐལ། ཁྱོད་མི་ཟད། ཁྱོད་ལ་ཁྱབ་པའི་ཁྱབ་པ་ཡོད་པར་ཐལ་ཟེར་ག་ལ། ཁྱོད་ལ་ཁྱབ་པའི་ཁྱབ་པ་ཡོད་པར་ཐལ་ཟེར་ག་ལ། ཁྱོད་ལ་ཁྱབ་པའི་ཁྱབ་པ་ཡོད་པར་ཐལ། ཆོས་ཐམས་ཅད་མ་གྲུབ་པར་རྟོགས་པའི་རྣམ་ཤེས་དེ་ཆོས་ཅན། ཟག་མེད་ཡིན་ཕྱིར། ཡ་དེ་བ་ཆོས་ཐམས་ཅད་མ་གྲུབ་པར་རྟོགས་པའི་རྣམ་ཤེས་དེ་ཆོས་ཅན། ཡ་ག་རེ་རྫོང་དུ་ཆོས་མ་གྲུབ་པར་རྟོགས་པ་ལ་ཁྱོད་རྟོགས་དགོས་པ། ཁྱབ་པའི་ཕྱིར། ད་ཆོས་མ་གྲུབ་པར་རྟོགས་པ་ཁྱོད་རྟོགས་དགོས། ཨོ་ཡ། ཆོས་མ་གྲུབ་པར་རྟོགས་ན་ཁྱོད་མ་རྟོགས་པའི་ཕྱིར། ཨོ་ཡ། ད་ནི་ཡ་ག་རེ་རྫོང་དུ་བདེན་མེད་བདེན་མེད་དེ་མ་གྲུབ་པར་རྟོགས་ན་བདེན་མེད་མ་རྟོགས་པས། ཁྱོད་ཁྱོད་ཁྱབ་ཁྱབ་པ་ཡོད་ཟེར་ད། དེ་བདེན་མེད་དེ་མ་རྟོགས་པས། ཁྱོད་ཁྱབ་ཁྱབ་པ་ཡོད། ད་ཁྱོད་ཁྱབ་ཁྱབ་པ་ཡོད། སྤྲོས་བྲལ་བདེན་མེད་དུ་རྟོགས་པའི་ཡ་སོང་ཚན་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། ཁྱོད་ཀྱི་སྤྲོས་བྲལ་མ་རྟོགས་པར་ཐལ། སྤྲོས་བྲལ་བདེན་མེད་དུ་རྟོགས་པའི་ཡ། ད་ཅིག་ཙ་ཏོ། ཡ་སོང་ཚན་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཆོས་ཅན། ཁྱོད་ཀྱི་སྤྲོས་བྲལ་མ་རྟོགས་པར་ཐལ། སྤྲོས་བྲལ་བདེན་མེད་དུ། སྤྲོས་བྲལ་བདེན་མེད་དུ་རྟོགས་པའི་བློ། མེད་ཐལ། མེད་ཐལ། བདེན་པ་ཁེགས་པའི་བློ་ཡོད། སྤྲོས་བྲལ་བདེན་མེད་རྟོགས་པའི་བློ་མེད། མེད། བདེན་པ་ཁེགས་པའི་བློ་ཡོད། ཨོ་ཡ། ཆོས་ཐམས་ཅད་བདེན་མེད་རྟོགས་པའི་བློ། མེད་ཐལ། ཨོ་ཡ། ད་དེ་འདུས་བྱས་ཐམས་ཅད་བདེན་མེད་རྟོགས་པའི་བློ། མེད་ཐལ། དགོས་མ་ཡོད་ཡོད་ཅེ་ན་ཚོ་ཚོ་ཚང་མ་ཚར། ཡ། ད་ཅང་འདུས་བྱས་ཐམས་ཅད་བདེན་མེད་རྟོགས་པའི་བློ་ཟེར། ཡ་ག་རེ་རེད་དང་དུ། ཡ། འདུས་བྱས་ཐམས་ཅད་ལ་ཁྱབ་པ་ཁྱབ་པ་རྟོགས་པ་ལ། འདུས་བྱས་ཐམས་ཅད་བདེན་པ་མ་གྲུབ་པ་རྟོགས། མི་དགོས་ཅི་ཤར་པ་རྟོགས་དགོས། མ་གྲུབ་པ་རྟོགས་མི་དགོས་པར་ཐལ། འདུས་བྱས་ཐམས་ཅད་བདེན་པ་མ་གྲུབ་པ་རྟོགས་པ། མེད་ཤག་བདེན་པ་མ་གྲུབ་པ་ཡོད། ཡོད་རེད། ད་ཅི་མ་ཅི། འོ་ཡ། དེ་ནི་ཚ། ད་ཆོས་ཐམས་ཅད་བདེན་མེད་རྟོགས་པའི་རྣམ་ཤེས། མེད་དང་ད་དང་རེད། ཚ། ཆོས་ཐམས་ཅད་བདེན་མེད་རྟོགས་པའི་རྣམ་ཤེས་ཆོས་ཅན། ཁྱོད་ལ་ཁྱབ་པ་ཁྱབ་པ། བདེན་པར་མ་གྲུབ། བདེན་པ་མ་གྲུབ་པ་མ་ཟད། བདེན་པ་མ་གྲུབ་པ་མ་ཟད། ཁྱོད་ལ་ངས་ཆོས་ཅན་ག་རེ་གཙོ་བོ་རེད། ཆོས་ཐམས་ཅད་བདེན་མེད་རྟོགས་པའི་རྣམ་ཤེས་ཆོས་ཅན། ཁྱོད་ལ་ཁྱབ་པ་ཁྱབ་པ་ཡོད་པར་ཐལ་དུ་མདོ་ཟེར་རྒྱུ། མ་ཡོད། རྫས་དེ་དུས། ཚ། ཆོས་ཐམས་ཅད་བདེན་མེད་རྟོགས་པའི་རྣམ་ཤེས་མེད། ཨོ་ཡ། ད་དེ་དུས་ད་དེ་དུས་མ་རེད། དེ་དུས་མ་རེད། ད་ཅི་མ་ཅི། ཨ་ཆོས་ལ་ཁྱབ་པ་ཁྱབ་པ་ཡོད་ན་རེད་བ། ཨོ་ཡ། ཡོད་ན། ཟག་མེད་ལ་ཁྱབ་པ་ཁྱབ་པ་ཡོད་འདུག་བ་ད་ཁྱོད་ད། འོ་ན་འོ་ན། སྤྲོས་བྲལ་ལ་ཁྱབ་པ་ཁྱབ་པ་ཡོད། ད་ཡིན་ད་ཅི་པ་རེད་ཁོ་ཡ། ཡ་སྤྲོས་བྲལ་ལ་ཁྱབ་པ་ཁྱབ་པ། མེད། ཁྱབ་པ་མེད་ཡོད་པ་མེད། ཁྱབ་པ་མེད་ཡོད་པ་མེད། ཚ་བའི་ཚ་བའི་རེད། ཁྱབ་པ་མེད་ཡོད་པ་མེད། ཁྱབ་པ་དུ་པོ་ཁྱབ་པ་ད། ཁྱབ་པ་ཡིན་ད། ཨ་ཡོད་ཟེར། སྤྲོས་བྲལ་ཁྱབ་པ་ཁྱབ་པ་ཡོད། ཡོད་པ་མ་ཡིན། ཡོད་པ་ཡིན། ཨ་ཡོད། ཨ་ཡོད། ཡོད་པ་མེད་ཟེར། ཡོད་པ་ཨ་ཡོད། ཨ་ཡོད། སྤྲོས་བྲལ་ཁྱབ་པ་ཁྱབ་པ་ཨ་ཡོད། ཡོད་པ་མེད། འདུས་བྱས་ནང་ལ་ཁྱབ་པ་ཁྱབ་པ། ཡ་འདུས་བྱས་ནང་ལ་ཁྱབ་པ་ཁྱབ་པ་ཡོད། ད་ཁྱོད་ལ་ཁྱབ་པ་ཁྱབ་པ་ཁྱབ་པ་ཡོད། ཐ་ཤལ་དུ་ཕྲ་མོ་ཁྱབ་ཁྱབ་ཡོད། ཐ་ཤལ་དུ་ཕྲ་མོ་ཁྱབ་ཁྱབ་པ་ཡོད། ད་རྩ་དོན་ཐ་ཤལ་དུ་ཕྲ་མོ་ཐ་ཤལ་དུ་ཕྲ་མོ་ལ་ཁྱབ་ཁྱབ་པ། དེ་ལྡོག་པ་ལ་དེ་ཁྱབ་པ་དེ་གསང་བ་དང་བཅས་པ་ལྡོག་པ་ལ་ཡང་ཐ་ཤལ་དུ་ཕྲ་མོ་དེ་ཁེགས། ཐ་ཤལ་དུ་ཕྲ་མོ་འདི་གཅིག་སོ་ག་འདི་ཞིག་སུ་ནི་ཁ་ཏོག་ངི་ལག་པ་ཟེར་ནི་ཐ་ཤལ་དུ་ཕྲ་མོ་ཁྱབ་ཁྱབ་པ་ཡ་ཚེ། ཐ་ཤལ་དུ་ཕྲ་མོ་འདི་ཟེར་རེ་བ་རེ་བ་ད། ཐ་ཤལ་དུ་ཕྲ་མོ་ཁྱབ་ཁྱབ་པ་ཆོས་ཅན། ཉན་རང་དགྲ་བཅོམ་པའི་ཆོས་གསང་བ་དང་བཅས་པ། ཐ་ཤལ་དུ་ཕྲ་མོ་ལ་ཁྱབ་ཁྱབ་པ་ཆོས་ཅན། ཉན་རང་དགྲ་བཅོམ་པའི་ཆོས་གསང་བ་དང་བཅས་པ། འོ་ན་ཁྱོད་ཁེགས་པར་ཐལ། ཐ་ཤལ་དུ་ཕྲ་མོ་ཆོས་ཅན། ད་ཐེག་པ་ཡི་ཐོག་ལ་ཐེག་པ་མ་འདི་ཐ་ཤལ་དུ་ཕྲ་མོ་ཆོས་ཅན། དེ་འདྲ་གང་ཟག་དེ་ཆོས་ཅན། ཁྱོད་དེ་ཡ། ད་ལ་ཁྱབ་པ་ཁྱབ་པ། ཁྱབ་པ་བསྟན་པར་བྱེད། ལྟུང་བར་ཐལ། ཡ་ཁྱོད་ཀྱི་རྒྱུད་ལ་བདག་འཛིན། ཁེགས་པར་ཐལ་ཅེས་ཤོད། ཁེགས་པ་དང་བདག་འཛིན། ཡ་བདག་འཛིན་གྱིས་བསྐྱེད་པའི་ཁྱབ་པ། ལྟུང་ཞིང་ཁྱབ་པ། བདག་འཛིན་གྱིས་བསྐྱེད་པའི་ཁྱབ་པ་ལྟུང་བ་ལ། ཡ་ཁྱོད་བདག་འཛིན་གྱིས་བསྐྱེད་པའི་ཁྱབ་པ་དེ་ཆོས་ཅན། ཁྱོད་ལྟུང་བ་ཟད་པ་ལ། ཡ་ཁྱོད་སྤོང་ཟད་ཀྱི་གཉེན་པོ་རྒྱུད་ལ་སྐྱེ་དགོས། མ་ཡོད་ཐལ། སྤོང་ཟད་གཉེན་པོ། ཨོ་ཡ། པ་མགོ་ནོར་ལ་སྤོང་ཟད་གཉེན་པོ་མ་ཡིན་ད་རེད། སྤོང་ཟད་གཉེན་པོ་རྒྱུད་ལ་སྐྱེ་དགོས་ཅི་ཤར། ད་ཚོད་ཀྱི་ཡག་པོ་མ་ཡིན་པ་ངས་ཅི་ལོང་ཅི་ལོང་མི་འདུག་བསམ་པ་དེ། ཨོ་དེ་འདྲ་གང་ཟག་དེ་ཆོས་ཅན། གསང་བ་དང་བཅས་པ་ལྡོག་པ་ལ་ཡང་དངོས་པོ་ཐམས་ཅད་བཀག་དགོས་ཞེས་པར་ཐལ། དངོས་པོ་ཐམས་ཅད་ཁོང་ལ་ནོར་བ་ཨོ་དེ་རེད། ས་ག་བྱ་དགོས་ལོ། དངོས་པོ་ཐམས་ཅད་ནོར་ཆ་ཆེ་ནོར་ཆ་འདུག་དངོས་པོ་ཐམས་ཅད་ཀྱི་ཆ་སོགས་གསང་བ་དང་བཅས་པ་ལྡོག་པ་ལ་དངོས་པོ་ཐམས་ཅད་བཀག་དངོས་པོ་ཐམས་ཅད་ལ་ཁྱབ་པ་ཁྱབ་པ་ལྡོག་པ་ལ། ཆ་སོགས་གསང་བ་དང་བཅས་པ་ལྡོག་པ་ལ་དེ་རེད་རྩ་བ་གི་ནས། གསང་བ་དང་བཅས་པ་ལྡོག་ཡིན་ནས་འགྱོ་སོང་རེད། ཁོ་ཚང་ཤེས་བྱ་སྲིད་ལ་རེད། ལྡོག་པ་ལ། ཨོ་དངོས་པོ་ཐམས་ཅད་བཀག་དགོས་ཞེས་པར་ཐལ། གང་ཁྱབ་པ་ཡོད་ཞེ་ན། ཚེ་ཉན་རང་དགྲ་བཅོམ་པ་དེ་ཆོས་ཅན། ཁྱོད་ཀྱི་དངོས་པོ་ཐམས་ཅད་བཀག་ཐལ། དངོས་པོ་ཐམས་ཅད་བཀག་དངོས་པོ་ཐམས་ཅད་ཁེགས་པར་ཐལ། དངོས་པོ་ཐམས་ཅད་བདེན་མེད་ལྟུང་བར་ཐལ། དངོས་པོ་ཐམས་ཅད་བདེན་མེད་ལྟུང་བར་འདོད། དངོས་པོ་ཐམས་ཅད་ཁེགས་པར་ཐལ། ཡ་ག་རེ་མཚུངས་ལྡན་ཁེགས་རེད་བ། དངོས་པོ་ཐམས་ཅད་ཁེགས་པར་འདོད། འོ་ད་ཡིན་ན་མ་ཁེགས་ཀྱི་ཅི་ཡང་མེད་ཟེར་ཏེ། ཅི་ཤ། ཡ་ཤོག་ཅི་ཤ། ཐ་སྐྱེ་མེད། འོ་སྐྱེ་མེད་ལ་ཁྱབ་པའི་ཁྱབ་པ། སྐྱེ་མེད་ལ་དམིགས་པའི་ཉོན་མོངས། གཅིག་པ་གཅིག་རྐྱང་རེད་ད། སྐྱེ་མེད་ལ་དམིགས་པའི་ཉོན་མོངས། སྐྱེ་མེད་ཞེན་ཡུལ་དུ་ཟད་པ། སྐྱེ་མེད་ཞེན་ཡུལ་དུ་དམིགས་ཡུལ་དུ་ཟད་པའི། དམིགས་ཡུལ་དུ་ཟད་པའི། དམིགས་ཡུལ་དུ་ཟད་པའི་ཉོན་མོངས། སྐྱེ་མེད་དམིགས་ཡུལ་དུ་ཟད་པ་གི་ཉོན་མོངས་མེད་ཨ་ད། འོ། འདོད་འདོད་འདོད་ཟེར། སྐྱེ་མེད། སྐྱེ་མེད་མེད་པ་ལྟ་བུ་ལོག་ལྟ་མེད་ཨ། སྐྱེ་མེད་མེད་པ་ལྟ་བུ་ལོག་ལྟ། འོ་སྐྱེ་མེད་ནི་ལོག་པར་ཞུགས་པའི་ལོག་ཞུགས་ཡིན་པ། སྐྱེ་མེད་ནི་ལོག་པར་ཞུགས་པའི་ལོག་ཞུགས། ལོག་ལྟ་མེད་ཨ། སྐྱེ་མེད་ལོག་པར་ཞུགས་པའི། སྐྱེ་མེད་ཡོད་མ་རེད་བསམ་པ་ཡོད། ལོག་ལྟ་ཡང་ཆགས་ཡོང་བ། ཉོན་མོངས་མ་ཡིན་ཆགས། ལོག་ལྟ་སུ་སྐྱེ་མེད་མེད་པ་ཙམ་ཚིག་ཆད་རེད། ཨ་རོ། སྐྱེ་མེད་མེད་པ་ལྟ་བུའི་ལོག་ཞུགས་དེ་ཆོས་ཅན། ཁྱོད་ཡིན་ན་ཉོན་མོངས་མ་ཡིན་པའི་ཕྱིར། སྐྱེ་མེད་མེད་པ་ཙམ་སྐྱེ་མེད་མེད་པ་འཛིན་པའི་ལོག་ད་སྐྱེ་མེད་མེད་པ་འཛིན་པའི་ཡ་འཛིན་པ་རེད། ཡོད་ཤོག་ཡོད་ཤོག་དེ་ཡ་སྐྱེ་མེད་མེད་པ་འཛིན་པའི་འཛིན་པ་དེ་ལྡོག་པ་ལའང་། འཛིན་པ་དེ་ཉོན་ཡ་དེ་རེད་དེ་ཡ་ཉོན། བུམ་པ་སྐྱེ་མེད་མེད་པ་འཛིན་པའི་ལོག་ཞུགས་ཡོད་ར། ད་དེ་ཡ། བུམ་པ་སྐྱེ་མེད་མེད་པ་འཛིན་པ་དེ་ཤེས་བྱ་རེད་ཟེར་རེད་ད། ཁྱེད་ཀྱི་བུམ་པ་སྐྱེ་མེད་མེད་པ་འཛིན་པའི་འཛིན་པ་དེ་འཛིན་པ་དེ་ག་རང་ཁོ་རང་། ཡ་ཤེས་བྱ་ཡིན། ཐབས། གོ་རེད་ཨ། ད་ག་ལེ་གཏོང་། གོ་སོང་ཡིན་ག་ལེ་ཡ།